བཀའ་ཉན་ཞུ་བ་ལ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་བོ་ཡིན་པ། ཨོ་ཡ་ད་རེད། ཨོ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་ཨོ་ཡ། བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། ཡ་ཡ་ཡ། ནི་ད་ཐོག་མ་དེ་ལ་ནི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ཅིག་ཞུ། དེ་ནས་ད་ང་ཚོ་ད་ལོ་རྟག་པར་རེ་བཞིན་འདི་རེད། ད་ལོ་ལོན་སོ་སོ་ནས་ཆོག་དེ་རེད་བ། དེ་ཡིན་དེ་ལ་ད་ཁ་ཚོགས་འདི་རེད་བཟོ་ནས་ཅིག་ཡོང་གི་ཡིན་ཟེར་གི་འདུག་དེ་ནས་ད་སྤྱི་ཚོགས་བཟོ་ན། ག་རེ་ཟེར་གི་རེད། ད་ཁྱེད་རང་ཚོ་དུས་ཚོད་ལ་དཀའ་ངལ་ན་ཞིག་ཡོད་རེད། ཨ་ནི་ཡིན་གི་ད་གྲྭ་ཚང་དང་དེ་ནི་ག་བ་ཡིན་ན་མང་པོ་ཞིག་ལ་ཅིག་བཅར་བསྡད་གི་རེད། ཨ་ནི་ད་དང་པོ་ལ་ད་མ་ཡོང་ན་འགྲིག་ས་རེད་གོ་སོ་སོ་ན་ཅིག་བསམ་བློ་ཅིག་བཏང་ཡིན། ཡང་དེ་རྗེས་ལ་བསམ་བློ་ཅིག་གཏོང་དགོས་འདི་ལ་ད་ཅིག་མ་ཡོང་ཟེར་ན་ཡང་དེ་བོ་དེ་ཚེ་འགྲིག་ས་མ་རེད་སོ་སོ་ན་ཅིག་འོ་དེ་འདྲས་དང་ཅིག་བསམ་བློ་གཏོང་། འོ་ད་དེ་འདྲས་བྱས་ན་ད་དེ་རིང་ཨ་ནི་རྒན་རྣམ་པ་ཚོ་ཚང་མ་མཇལ་ཡག་གི་གོ་སྐབས་ཅིག་བྱུང་བ་རེད། འོ་དེ་ཡིན་དེ་ལ་འོ་དེ་འདྲས་བྱས་ནས་ད་ང་ཚོ་ད་དེ་རིང་ཨ་ནི་ད་ང་ལ་དམིགས་བསལ་གྱི་ཨ་ནི་བཤད་ཡག་ཟེར་ད་དེ་འདྲས་གང་མི་འདུག་ཨ་ནི་ད་དེ་ད་གཙོ་བོ་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་ཀྱི་ཡོད་ཙང་ཨ་ནི་ད་གཙོ་བོ་དེ་ད་ང་ཚོ་སྐབས་སུ་བབ་པ་ད་རྒྱུགས་སྤྲོད་དེ་རེད་བ། དེ་ཡིན་དེ་ལ་ད་རྒྱུགས་སྤྲོད་ཀྱི་ཉམས་མྱོང་དེ་ནི་ད་ཕལ་ཆེར་ཁྱེད་རང་ཚོ་ལ་ཡོད་པའི་བཟོ་འདྲ་ཞིག་རེད། གང་ཡིན་ཟེར་ན། ད་གྲྭ་ཚང་ནང་ལོགས་ལ་ད་ལོ་བཅུ་ཕྲག་གཉིས་ཡས་མས་ས་ཞིག་ལ་ཨ་ནི་དཔེ་ད་དེ་ར་ནས་བཟོས་ཏེ་ཨ་ནི་གྲྭ་ཚང་རིན་པོ་ཆེ་ལ་ཨ་ནི་དཔེ་ག་རེ་ཟེར་གི་རེད། ཚོགས་ཁྱེད་རང་འདྲེན་ནས་ཨ་ནི་ཕ་གི་ལོ་རེ་ལོ་རེ་ལ་ཕར་རྒྱུགས་སྤྲོད་རེ་དེ་འདྲས་བཟོ་དགོས་ཀྱི་ཡོད་རེད་བ། སྔོན་མ་རྒན་དམ་པ་དེ་ཚོ་གིས་གསུང་གི་རེད། ཡིན་གཅིག་མིན་གཅིག་ཀུན་སློང་དེ་ཡག་པོ་གཅིག་དགོས་ཀྱི་རེད་ཟེར། ཀུན་སློང་དེ་ཨ་ནི་དེ་འདྲས་དེ་ཀུན་སློང་ཡག་པོ་ཞིག་ཐོག་ནས་ཨ་ནི་ཕར་ད་སོ་སོ་གི་དྲི་བ་དེ་ཕ་གི་དང་པོ་དྲི་བ་ཆགས་ཀྱི་རེད་བ། ད་དྲི་བ་དེ་ཆགས་ཡོད་དུས་ལ་ད་དེའི་ནང་ལ་ད་ཕལ་ཆེར་དྲི་བ་གཉིས་གདམ་གྱི་ཡོད་རེད་བ། གཉིས། འོ་དེ་གཉིས་ནང་ལོགས་ལ་ད་དྲི་བ་གཅིག་གདམ་དགོས་ཀྱི་རེད། དེ་གཉིས་ཀ་དེ་ཡག་པོ་ཞིག་ཀློག་ནས་དེ་ངས་ད་གིན་ཟེར་བ་ནང་བཞིན་རེད་པས། ཚ་གི་ཚི་གི་མེད་པའི་ཐོག་ནས་ཨ་ནི་དྲི་བ་དེ་ཡག་པོ་ཞིག་ཀློག་དེ་ནང་ལ་ད་དྲི་བ་དེ་ཡག་པོ་ཞིག་གཅིག་གདམ། འོ་དེ་རེད། ད་དེ་གདམ་ཚར་དེ་ལ་ད་དྲི་བ་དེ་ཡག་པོ་ཞིག་ཉན་དགོས་ཀྱི་འདུག་ཨམ། ད་ཕ་གི་དྲི་བ་ཕ་གི་བཙུགས་ཡོད་དེ་ལ་དེ་དྲི་བ་ཁོ་རང་ཅིག་ཨ་ལས་ཆ་ཚང་བ་ཞིག་མ་ཅིག་བཙུགས་མ་ཐུབ་པའི་བཟོ་ན་ཆོག་ཡོད་དེ་ལ་ཨ་ཁ་དེ་ག་རེ་ཡིན་ན་སོགས་མི་རྒྱུགས་སྤྲད་མཁན་གྱི་དྲི་བ་ལ་ནོ་ཁ་དེ་ཁོ་ཆ་ཚང་མཐོང་བསྡད་ཀྱི་རེད་བ། འོ་དེ་ཡིན་དེ་ལ་བྱས་ཙང་དྲི་བ་དེ་ཚོ་ཚུར་མགོ་མཇུག་ཆ་ཚང་ཞིག་པའི་ཚུལ་ཡག་པོ་ཞིག་ཉན་པོ་བཟོ། དེ་སོ་སོ་གི་ད་ལྟ་དེ་དྲི་བ་དེ་གི་ཁ་ཐད་ཀ་གི་ད་རྩ་བ་དེ་ཚོ་མི་ཡག་པོ་ཞིག་སྐྱོར། དེ་རྩ་བ་སྐྱོར་ཚར་རེད། དེ་ནི་རྩ་བའི་གི་མ་འགྲེལ་བཤད་འདུག་དེ་ནི་དཔེ་ཞུ་ང་ཚོ་འགྲེལ་བ་ད་མི་འདྲ་མི་འདྲ་གི་ཐོག་ནས་བཤད་པ་མི་འདྲ་བ་ཡོད་ན་འདི་འདྲས་འདི་འདྲས་ཡོད་རེད་བ། ཨ་ནི་དཔེར་ན་གཞུང་དེ་འདྲའི་གི་ཐོག་ནས་བཤད་པ་མི་འདྲ་བ་ཡོད་ན་བཤད་པ་མི་འདྲ་བ་འདི་འདྲས་འདི་འདྲས་འདུག་བ། ཡིག་ཆ་གི་ཐོག་ནས་ཡང་མི་མཐུན་ས་དེ་འདྲའི་བཤད་པ་དེ་འདྲས་ཡོད་ན་ཨ་ནི་ཡིག་ཆ་གི་ཐོག་ནས་ཡང་འདི་འདྲས་འདི་འདྲས་འདུག་བ་ཟེར་ནས་དེ་ཅི་མ་ཆ་ཚང་ཞིག་ཞུ་ཐུབ་ན་དཔེ་ཡག་པོ་ཡོད་རེད། དེ་ནས་ང་ཚོ་རྒྱུགས་སྤྲོད་ཟེར་ཞིག་འདུག་བ། འདི་རྒྱུགས་སྤྲོད་ཟེར་དེ་གི་ཁྱེད་རང་ཚོ་མི་གཟུགས་བརྙན་གྱི་ཚད་འཛིན་དེ་དེ་རྩ་བ་ཉིད་ནས་ཐུབ་ཀྱི་མ་རེད། དེ་ཁ་ལ་ཨ་ནི་རྒྱུགས་སྤྲོད་དེ་གི་ཁྱེད་རང་ཚོ་གི་ཤེས་ཡོན་གྱི་ཚད་འཛིན་དེ་རྩ་བ་ཉིད་ནས་འདི་གི་ཐོག་ནས་ཡོང་ཐུབ་ཀྱི་མ་རེད། དེ་ང་ཚོ་ཧ་གོ་གི་རེད། དེ་སྐབས་རེ་ལ་བསམ་ཡུལ་ལས་འདས་པ་དེ་འདྲའི་བརྒྱ་ཆ་ཡང་ཚད་མཐོན་པོ་དེ་འདྲའི་རག་འགྲོ་གི་རེད། ཡང་མཚམས་མཚམས་ལ་ཡང་ཞེ་པོ་དེ་འདྲའི་མར་ཟག་འགྲོ་ཡ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ལ་བྱས་ཙང་ང་ཚོ་བརྒྱ་ཆ་ཟེར་དེ་ཕ་གི་ག་རེ་ཟེར་གི་རེད། མི་རྒྱུས་མེད་ཞིག་གིས་ཁོ་ཁ་ཐུག་དེ་ལ་ལྟ་སུ་ཏོ་ཅིག་ད་དྲི་བ་ཁ་ཤས་ཤིག་ལ་ཕར་བལྟས་ནས་ཁ་ཐུག་དེ་ལ་ཕ་གི་བལྟས་ནས་ཚོད་དཔག་བཟོ་ནས་དེ་ནི་ཅིག་བརྒྱ་ཆ་ཞིག་སྤྲད་ཡོང་གི་རེད་བ། འོ་དེ་ཡིན་དུས་ལ་བྱས་ཙང་ང་ཚོ་དེ་ད་རྒྱུགས་སྤྲོད་ཟེར་དེ་གི་དངོས་གནས་བྱས་ཙང་མི་གི་རིན་ཐང་དེ་ཡང་དེ་གི་ཁྱོན་ནས་མཚོན་ཐུབ་ཀྱི་མ་རེད། དེ་ཡིན་དུས་ལ་བྱས་ཙང་རྒྱུགས་སྤྲོད་ཟེར་དེ་ད་ང་ཚོ་སློབ་གཉེར་བའི་གི་ད་ཁོ་སློབ་གཉེར་གྱི་བརྒྱུད་རིམ་ཞིག་གི་ཐོག་ནས་ད་ང་ཚོ་མཐའ་མ་དེ་ལ་འདི་འདྲའི་བཟོ་ནས་ཅིག་ཁོ་འགྲོ་སྟངས་ཤིག་ཡོད་རེད་མ་གཏོགས། འོ་ད་དེ་ཡིན་དུས་ལ་ད་དེ་ཐོག་ནས་ངེས་པར་དུ་འགྲོ་དགོས་ཞིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། འོ་ད་དེ་གི་ཐོག་ནས་རྩ་བ་ཉིད་ནས་དེ་འདྲ་ཡོང་གི་ཡོད་མ་རེད། ཧ་གོ་སོང་། ཡིན་ན་ཡང་ད་ང་ཚོ་དགེ་ལུགས་རྒྱུགས་སྤྲོད་དེ་ད་ལོ་དྲུག་ལ་རྒྱུགས་སྤྲད་ཡོད་དུས་ལ་ད་ལོ་དྲུག་དེ་ལ་དཀའ་ལས་ཞེ་པོ་རྒྱག་དགོས་ཀྱི་འདུག་ད་དཔེ་དངོས་གནས་དྲང་གནས་ཉིན་དང་མཚན་བསྟུད་ནས་འོ་དེ་འདྲའི་བཟོ་ནས་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་རེད། དངོས་གནས་དྲང་གནས་དེ་འདྲའི་གི་དཀའ་ལས་དང་འབད་བརྩོན་རྒྱག་བསྡད་དེ་དེ་ད་སོ་སོ་གི་མི་ཚེ་ནང་ལོགས་ལ་ད་གྲུབ་འབྲས་ཆེ་ཤོས་དེ་འོ་དེ་ཆགས་ཀྱི་རེད་དྲན་གྱི་འདུག་དེ་དཔེ་དངོས་གནས་དྲང་གནས་ཀྱི་ད་སོ་སོ་ཡིན་ན་ད་ཅིག་རྒྱུགས་སྤྲོད་དེ་ཅིག་ཐོན་ཚར་བའི་རྗེས་ལ་ཨ་ ནི་དཔེ་ཅིག་ལོ་6་དེ་ལ་དཀའ་ལས་བརྒྱབ་ཡིན་བསམ་བསམ་ན་ཞིག་དེ་བརྒྱབ་ཡིན་བསམ་དེ་འདྲའི་བསམ་པ་ཙམ་མ་ཡིན་པ་སོ་སོ་གི་ལོ་6་དེ་ནང་དཀའ་ལས་བརྒྱབ་པའི་གི་དེ་ནི་གྲུབ་འབྲས་རྨད་དུ་བྱུང་བ་ཞིག་དངོས་གནས་དྲང་གནས་དེའི་ཐོག་ནས་ཡོང་གི་རེད། དཔེར་ན་སྔས་མ་དེ་དཔེ་ཆ་ཞེ་དྲག་ཤུགས་ཆེ་བོ་མ་བཏང་མཁན། ད་ཁོ་དགེ་ལུགས་རྒྱུགས་སྤྲོད་གི་ཕར་ཕེབས་ཡོང་དུས་ལ་ད་རྒྱུགས་སྤྲོད་ལ་དཔེ་སློབ་ཚན་ཚང་མ་ལ་དེ་སློབ་སྦྱོང་བཟོ་དགོས་རེད་བ། འོ་དེ་འདྲའི་བཟོ་ནས་དཔེ་དཀའ་ལས་རྒྱག་ཤུགས་བསྒྲིམས་ནས་དེ་འདྲའི་བྱས་ཡོང་དུས་ལ་དངོས་གནས་དྲང་གནས་གཞུང་ཉན་པོ། ཨ་ནི་གཞུང་དེ་ཚོ་ལ་དཔེ་ག་བ་ཡིན་ན་པ་དོགས་གཅོད་ག་རེ་ག་རེ་ཡོད་མེད་དེ་ཚོའི་ཐོག་ནས་དཔེ་ཧ་ལས་པའི་གི་གཞུང་ལ་ངེས་ཆ་ཆེ་པོ་འདུག་དེ་འདྲའི་གི་ཐོག་ནས་དཔེ་མི་སྲིད་པའི་ཡག་པོ་ཆགས་ཐུབ་ཀྱི་འདུག་འོ་དེ་འདྲ་ཞིག་རེད། དེ་ཡིན་དུས་ལ་ད་དེ་ཁྱེད་རང་ཚོ་ག་རེ་ཟེར་གི་རེད། ད་སོ་སོ་གི་དགེ་ལུགས་རྒྱུགས་སྤྲོད་གི་རིང་ལ་ཨ་ནི་དཀའ་ལས་རྒྱག་རྒྱག་གི་རེད་ལ། དེ་དཀའ་ལས་དེ་ངེས་པར་དུ་རྒྱག་གི་རེད། ད་སོ་སོ་སྐུ་གཟུགས་ལ་ཅིག་བདེ་ཐང་གི་ཐོག་ནས་དཀའ་ངལ་འཕྲད་མ་འཕྲད་ཡ་ན་དེ་འདྲ་བྱུང་མ་སོང་ན། འོ་དེ་ཡིན་དུས་ལ་ཡིན་གཅིག་མིན་གཅིག་དེ་ཐོག་ལ་དཀའ་ལས་རྒྱག་གི་རེད། ཧ་གོ་སོང་། ད་དེ་ང་ཚོ་དངོས་གནས་ཅིག་སོ་སོ་གི་མི་ཚེའི་ནང་ལོགས་ལ་ད་གཙོ་བོ་སློབ་གཉེར་བྱེད་ཡ་དེ་རེད་བ། དེ་སློབ་གཉེར་བྱེད་ཡ་དེ་སོ་སོ་གི་འདུ་ཤེས་ལས་ཚོགས་དེ་ཡག་པོ་ཞིག་ཡོང་ཡ་ཞིག་དང་། ཨ་ནི་མི་ཚེ་དོན་དང་ལྡན་པ་ཞིག་ཡོང་ཡ་ཞིག་གི་ཆེད་དུ་དེ་དཔེ་ཆ་ལྟ་གི་རེད། སློབ་གཉེར་བྱེད་གི་རེད་བ། མ་གཏོགས་ང་ཚོ་འདི་དགེ་ལུགས་རྒྱུགས་སྤྲོད་ཞིག་གི་ཆེད་དུ་ལ་ཨ་ནི་དེ་དཔེ་ཆ་ལྟ་སློབ་གཉེར་གནང་དེ་འདྲ་མ་རེད་བ། དེ་ཡིན་ན་དེ་ནི་རྒྱུགས་སྤྲད་ཚར་རེད་ཚར་རེད་བ་ད། དེ་ཡིན་ཙང་དེ་མ་རེད། དེ་ཡིན་དུས་ང་ཚོ་ད་དཔེ་ཆ་ལྟ་ཡ་དང་ད་སློབ་གཉེར་བྱེད་ཡ་དེ་ད་གཙོ་བོ་གཙོ་བོ་དེ་མི་ཚེ་དོན་དང་ལྡན་པ་ཞིག་ཨ་ནི་འདུ་ཤེས་ལས་ཚོགས་ཡག་པོ་ཡོང་ཡ་དེ། ལྷག་པར་དུ་ད་ང་ཚོ་ཆེ་ས་ནས་ཡང་བལྟས་ཚེ་བཤད་ན་ཨ་ནི་ཅིག་གནས་སྐབས་མངོན་མཐོའི་གོ་འཕང་དང་མཐར་ཐུག་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འོ་དེ་འདྲའི་ལ་ཡ་བལྟས་ཚེ་ཅིག་ག་རེ་ཟེར་གི་རེད། ཡ་ལོ་ཐང་ཟིན་པ་ན་ཞིག་འོ་དེ་འདྲའི་ཞིག་གི་འགྲོ་ཐུབ་ཡ་ཞིག་གི་དེའི་ཆེད་དུ་ལ་ད་ང་ཚོ་དཔེ་ཆ་ལྟ་གི་རེད། སློབ་སྦྱོང་བྱེད་གི་རེད། འོ་དཀའ་ལས་རྒྱག་གི་རེད། དངོས་གནས་དྲང་གནས་པའི་གྲྭ་ཚང་དང་ཁོང་ཚོའི་གི་ཁྲིམས་སྒྲིག་འཛུགས་འོག་ལ་ཕར་དངོས་གནས་དྲང་གནས་ཀྱི་པའི་ཁྲིམས་སྒྲིག་འཛུགས་འོག་ལ་ཕར་ག་རེ་ཟེར་གི་རེད། སྒྲིག་འོག་ལ་ཕར་ཁྲིམས་སྒྲིག་འཛུགས་དང་མཐུན་པའི་ཐོག་ནས་འོ་དེ་འདྲའི་བཟོ་ནས་ད་ལྟའི་བར་དེ་དཀའ་ལས་རྒྱག་པ་རེད། འོ་དེ་ཡིན་དུས་ལ་ད་འོ་དེ་དེ་བྱེད་དུས་ལ་ད་དེ་ཚོ་ཚང་མ་དེ་དངོས་གནས་ཀྱི་སོ་སོ་གི་མངོན་འདོད་གཙོ་བོ་དེ་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཞིག་གི་ཆེད་དུ་དམིགས་ཡོད་ཙང་ད་དེ་ལ་ཡ་བལྟས་ཚེ་འབྲེལ་བ་ཆགས་ཐུབ་ཡ་ཞིག་འོ་ད་དེ་འདྲ་ཞིག་བཟོ་དགོས་ཀྱི་འདུག་འོ་དེ་རེད། དེ་ནས་ད་དེ་བྱས་ཙང་ང་ཚོ་དེ་འདྲ་ཡིན་ཙང་ལོ་6་ལ་དགེ་ལུགས་རྒྱུགས་སྤྲོད་འགྲོ། དེ་ནས་རྒྱུགས་སྤྲོད་དེ་ཚར་ཚར་སོང་ན་ཨ་ནི་ད་རུང་གི་ད་ཕར་ཅིག་ལས་ཀ་ཆ་ཚང་ཚར་དེ་སློབ་གཉེར་ཚར་དེ་སོང་ནས་དཔེ་ཆ་ཚང་མ་ཕར་སྒོ་རྒྱག་ནས་བཞག་བཞག་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་བྱས་ཡ་མི་འདུག་བ། དེ་ང་ཚོ་ག་རེ་ཟེར་ན་ད་ཁྱེད་རང་ཚོ་དེ་ག་རེ་ཟེར། དེ་འདྲའི་བཟོ་ནས་དགེ་ལུགས་རྒྱུགས་སྤྲོད་ཡར་འཐེན་འཐེན་ཚར་བའི་རྗེས་ལ་དེ་ནས་ད་ཡི་གེ་རྒྱུད་གྲྭ་སྟོད་སྨད་དེ་འདྲའི་ལ་ཕེབས། ཨ་ནི་སྔགས་ལ་བལྟ་གི་ཡོད་རེད། ཨ་ནི་དེའི་རྗེས་ལ་དེ་ནས་གྲྭ་ཚང་རིན་པོ་ཆེའི་ནང་ལོགས་ལ་ཡང་སྔགས་བལྟ་ཡ་གི་དེ་འདྲའི་གི་འཛིན་གྲྭ་དེ་འདྲའི་བཙུགས་ཡོད་རེད་བ། འོ་དེ་ལྟ་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་བྱས་ནས་གང་ལྟར་ཀྱང་དཔེ་རིམ་པས་བཟོ་ནས་དེ་ནས་སྔགས་དེ་རྗེས་ལ་དཔེ་སོ་སོ་གི་ཐོས་བསམ་སློབ་གཉེར་ཡག་པོ་བྱས། ཨ་ནི་ད་ག་ནང་བཞིན་གི་ཨ་ནི་དེ་ཚར་སོང་ན་ཡང་དེ་ནས་དེ་ནས་མར་ལ་ད་སོ་སོ་དགེ་བཤེས་གཏོང་གྲྭ་ཚང་གི་དཔེ་ཞབས་ཕྱི་དུ་བྱས་གི་དུས་ཚོད་དེ་ཚོ་ཆ་ཚང་ཟིན། ཨ་ནི་ལྷོད་ལྷོད་ཆགས་ཡོང་དེ་ལ་ད་ག་རེ་བྱེད་དགོས་ཀྱི་རེད། དེ་ནས་དངོས་གནས་དྲང་གནས་སོ་སོ་གི་ཅིག་ཞུས་ན་ཨ་ནི་ཅིག་ལས་རིམ་འདྲ་བོ་དེ་འདྲའི་ཕར་བསྡད་ནས་ཨ་ནི་དེ་འདྲའི་གི་དཔེ་མཚམས་བསྙེན་སྒྲུབ་དང་དེ་འདྲའི་ལ་ཕར་བསྡད། དེ་བྱས་ན་ང་ཚོ་ག་རེ་ལྟ་ཡ་འདུག་ཟེར་ན་ཨ་ནི་དཔེ་ཁོག་གི་ནང་ནས་ཕྱི་ལོགས་འགྲོ་བསྡད་ཡ་དེ་མེད་འགྲོ་གི་རེད་བ། ད་ཁོ་མཚམས་བསྡད་ཚར་རེད་ལ་ཁོ་མཚམས་བཅད་ནས་བསྡད་གི་རེད་བ། འོ་དེ་ཡིན་དུས་ལ་དེ་འདྲའི་བཟོ་བསྡད། དེ་ནས་པ་རོ་པ་རོ་ལ་ད་སོ་སོ་ཐུན་གྱི་རིང་ལ་དེ་ནས་བལྟས་ཚེ་ཕར་ཅིག་བསམ་བློ་བཏང་ནས་ཨ་ནི་སྔགས་གསོག་ཡ་དང་དེ་འདྲའི་ཡོང་བྱེད་གི་རེད། དེ་ཡང་ཐུན་མཚམས་ལ་ཨ་ནི་སོ་སོ་གི་སྔས་མ་ལྟ་ཚར་ཡ་དང་ཨ་ནི་ད་དུང་སོ་སོ་ལྟ་ཡ་བའི་ལྷག་བསྡད་ཡ་གི་བརྗེད་ཡ་ཟེར་གི་ད་ཅིག་དབུ་མའི་གི་གཞུང་འོ་དེ་ནི་མདོ་དང་སྔགས་ད་དེ་འདྲའི་གི་གཞུང་མང་པོ་ཞིག་ད་ནི་ང་ཚོ་ཞེ་པོ་ལྷག་བསྡད་འདུག་བ། ད་དངོས་གནས་དྲང་གནས་གི་ད་ཅིག་མི་སེར་དུ་བསྡུ་དགོས་ན་ཁྱོན་ནས་ནི་ད་སློབ་སྦྱོང་བྱས་ནི་གཞུང་ཉིད་དེ་བསྡུ་དགོས་ན་བསྡུ་ཐལ་ཁུར་བསྡུ་ཡ་ཁྱོན་ནས་མེད་རྒྱུ་ཞིག་རེད་བསྡད་འདུག་བ། མི་སེར་གི་ཁྱོན་ནས་འདོན་ཡ་མེད་རྒྱུ་ཞིག་འོ་དེ་ཡིན་དུས་ལ་ད་ང་ཚོ་པ་ཚར་སོང་སོ་སོ་དེ་ནམ་ཡང་བསམ་བློ་གཏོང་རྒྱུ་ཡོད་མ་རེད། ད་དེ་ཚར་ཡ་ཁུར་རེད་མི་འདུག་འོ་དེ་ཡིན་དུས་ལ་བྱས་ཙང་ང་ཚོ་སློབ་གཉེར་འཐེན་དེ་ནི་དེ་འདྲའི་རེད་ཚར་བའི་རྗེས་ལ་དེ་ནི་སོ་སོ་ལ་དུས་ཚོད་གོ་སྐབས་ཡོང་གི་རེད། ཡོང་གི་པ་ད་དགེ་བཤེས་ལྷ་རམས་པ་དེ་ལ་ང་ཚོ་གྲྭ་ཚང་ནང་ལ་ཧ་ལས་པའི་གི་དེ་ལ་དམིགས་བསལ་ཡག་པོ་འདུག་བ། དེ་ལས་ཀ་དང་དེ་འདྲའི་ཁྱོན་ནས་ནི་ཕེབས་དགོས་ཀྱི་ཡོད་མ་རེད། དངོས་གནས་མ་རེད། ད་དེ་གྲྭ་ཚང་གི་དཔེ་ཞེ་པོ་ཞིག་དེ་ལ་དམིགས་བསལ་གནང་རྒྱུ་རེད། དེ་ཡིན་དུས་ལ་བྱས་ཙང་དེ་འདྲས་བྱས་ནས་དེ་ནི་སློབ་གཉེར་འཐེན་ཚར་བའི་རྗེས་ལ་ད་དངོས་གནས་དྲང་གནས་ཀྱི་ལོ་བཅུ་ཕྲག་མང་པོ་ལ་དཀའ་ལས་རྒྱག་བྱུང་ཟེར་དེ་ད་དཔེ་འཕྲོ་བརླག་ཁྱོན་ནས་གཏོང་ཡ་མི་འདུག་དེ་ལ་ནི་ད་དུང་དངོས་གནས་དྲང་གནས་བརྗེད་ཡ་ཟེར་གི་གཞུང་ད་རྣམ་བཤད་ད་ལྟ་བའི་རྣམ་བཤད་ཆེན་པོ་ལྔ་ཟེར་གི་རེད། དེ་ལ་སོགས་པའི་གི་དེ་ནི་མདོ་སྔགས་དེ་འདྲའི་གི་དཔེ་གཞུང་ལ་ཡག་པོ་ཀློག་ནས་དེ་ནས་དཔེ་ཀློག་གི་ཀློག་གི་ད་དེ་དཔེ་ལམ་རིམ་དེ་འདྲས་ལ་ཕར་བཞག་དེ་ནས་ལམ་རིམ་ལ་བཞག་ནས་དེ་ནས་ལམ་རིམ་གྱི་ཐོག་ནས་མར་བསམ་བློ་གཏོང་། དེ་ནས་དཔེ་དངོས་གནས་དྲང་གནས་ཏོག་ཙམ་ཕར་སྒོམ་ནང་བཞིན་རྒྱག་ནས་རེད་བ། སྒོམ་ཟེར་ནས་ད་ང་ཚོ་དངོས་གནས་ཀྱི་དེ་སྔ་ལ་སློབ་སྦྱོང་བཟོ་རྒྱུ་ཟེར་དེ་དཔེ་ད་སྔས་མ་ནས་ནི་ང་ཚོ་བཤད་ནས་འགྲོ་རྒྱུ་ར། ད་ཕར་ལྟ་ཚུལ་གཏོང་རྒྱུ་རེད། ཚུར་གཅིག་གཏོང་ཞུ་ནས་དེ་ལན་རྒྱག་ཨ་ནི་དེ་འདྲའི་གི་དཔེ་ཕར་ལྟ་ཚུལ་ག་རེ་གཏོང་དགོས་འདུག་ཚུར་གཏོང་ཞུ་ནས་ལན་ག་འདྲ་རྒྱག་དགོས་འདུག་ད་གཙོ་བོ་དེ་འདྲའི་གི་ཐོག་ནས་འགྲོ་བསྡད་པའི་བཟོ་ལྟ་ནང་ཆགས་འགྲོ་གི་འདུག་ཨ། འོ་དེ་ཡིན་དུས་ལ་ད་དངོས་གནས་དེ་འདྲའི་བཟོ་ནས་ཡར་འཐེན་ཚར་བའི་རྗེས་ལ་དེ་ནས་དཔེ་སོ་སོ་གི་དཔེར་ན་སྟོང་ཉིད་ཀྱི་ལྟ་བ་ནས་ཡིན་ན་དངོས་གནས་དྲང་གནས་ཀྱི་སྟོང་ཉིད་ཀྱི་ལྟ་བ་དེ་ལ་ཏོག་ཙམ་ཅིག་སོ་སོ་ལ་ཅིག་ག་རེ་ཟེར་གི་རེད། ཅིག་གོ་བ་ནང་བཞིན་ཡག་པོ་ཞིག་རག་ཐུབ་དང་། འོ་དེའི་ཐོག་ལ་ཏོག་ཙམ་ཅིག་རག་ཞུ་ན་ཅིག་ངེས་ཤེས་ནང་བཞིན་རྙེད་ཐུབ་ཡ་ཞིག་འོ་དེ་འདྲའི་གི་ཐོག་ལ་ཕར་དངོས་གནས་དྲང་གནས་ཀྱི་དཔེ་ད་ཉིན་རེ་ནས་ཉིན་རེ་འོ་དེ་འདྲའི་བཟོ་ནས་མ་ཆ་རྐྱེན་འདྲ་བོ་ནང་བཞིན་བཟོ་ནས་འོ་དེ་འདྲའི་བཟོ་ནས་བསམ་བློ་གཏོང་ཐུབ་ན་ཨ་ནི་དཔེ་ཡག་པོ་ཡོང་གི་རེད། དེ་ནས་ང་ཚོ་བཤད་པའི་གི་ཕྱོགས་ནས་ཡིན་ན་ད་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ད་ང་ཚོ་སྐྱེས་བུ་ཆེན་པོ་ཟེར་ནས་ཡར་ཆེ་ས་ལ་དེ་ཚོ་བསྙེགས་བསྡད་ཀྱི་རེད་བ། ད་དེ་ལ་ཡང་སྔོན་འགྲོ་ལ་དེ་ནས་སྐྱེས་བུ་འབྲིང་། དེའི་སྔོན་འགྲོ་ལ་དེ་ནས་སྐྱེས་བུ་ཆུང་ངུ་ཡོད། ལྷག་པར་དུ་ང་ཚོ་སྐྱེས་བུ་ཆུང་ངུའི་སྐོར་དེ་ཚོ། ལམ་རིམ་ནང་ལོགས་ལ་དངོས་གནས་དྲང་གནས་ཟེར་དེ་དལ་འབྱོར་སྐོར། དེ་ནས་ལས་རྒྱུ་འབྲས། འཆི་བ་མི་རྟག་དེ་འཁོར་བའི་ཉེས་དམིགས་ཟེར་ཡག་གི་བཞི་ཞིག་འདུག་བ། འོ་དེ་ད་དེ་བཞི་དེ་ད་ང་ཚོ་གཞུང་མང་པོ་ནང་ལ་དེ་ཐོན་གི་འདུག་བ། ད་ས་སྐྱ་བཀའ་བརྒྱུད་རིས་སུ་མ་ཆད་པའི་ཨ་ནི་དཔེ་ཉམས་ལེན་ནང་ལོགས་ལ་དཔེ་གལ་ཆེན་པོ་བརྩི་གི་ཡོད། དེ་འདྲའི་གི་ཐོག་ནས་ད་ང་ཚོ་དཔེ་དངོས་གནས་དྲང་གནས་ཀྱི་སྐྱེས་བུ་ཆུང་ངུའི་སྐོར་དེ་ལ་ད་ང་ཚོ་ཁ་ཡས་ལག་ཡས་སོ་སོ་གི་བྱེད་ཐུབ་ཡ་ད་དེ་དཔེ་ཧ་ལས་པའི་གི་ཕན་ཐོགས་ཆེན་པོ་དེ་རེད་འདུག་བ། དེ་འདི་ལ་དལ་འབྱོར་སྐོར་དེ་མར་བསམ་བློ་གཏོང་། དེ་ནས་མར་ལ་ཨ་ནི་དངོས་གནས་ཀྱི་འཆི་བ་མི་རྟག་པ། དེ་ནས་ལས་རྒྱུ་འབྲས། འོ་དེ་འདྲའི་བཟོ་ནས་མར་ཅིག་སོ་སོ་གི་དཔེ་གཞུང་ཀློག་གིན་ཀློག་གིན་ནི་ང་ཚོ་གི་ཡང་དཔེ་ཅིག་དཔེར་ན་ཅིག་དེ་འདྲའི་བཟོ་ནས་ཅིག་སོ་སོ་གི་བསམ་བློ་གཏོང་དེ་འདྲའི་བྱས་འདི་ལ་དེ་ནས་གཞུང་དེ་འདྲའི་མང་པོ་ཞིག་ཀློག་ནས་དེ་འདྲའི་བྱས་ཡོང་འདི་ལ་ཡང་ཅིག་ཏོག་ཙམ་ཁ་ཐུག་ཁ་ཐུག་ལ་དང་པོ་དེ་ལ་ཅིག་སེམས་ལ་ཕན་ཐོགས་ག་བ་ན་ཞིག་དཔེ་དངོས་གནས་འདི་གི་ཐོག་ནས་ཅིག་ཤུགས་རྒྱག་བསམ་བློ་ཞིག་གཏོང་ན། ཅིག་ཨོ་ཙི་རེད་ས་ནང་རེད་ན་སོང་ཡང་གང་ཚ་ཞིག་ལ་དེ་པ་ཏོག་ཙམ་འདྲིས་ན་འགྲོ་རེད་ལ་ཡང་ཁོ་ནུས་པ་མེད་པ་ན་ཆགས་འགྲོ་ཡ་ཟེར་བ། འོ་ད་དེ་འདྲའི་ན་ཞིག་དེ་འདྲའི་ད་འདྲ་མི་འདྲ་ཡོང་གི་ཡོད་ས་རེད། དེ་ཡིན་དུས་ལ་བྱས་ཙང་དེ་འདྲའི་གི་ཐོག་ལ་ཡང་ཅིག་སོ་སོ་གི་ཚོགས་བསགས་སྒྲིབ་སྦྱོང་གི་ཐོག་ལ་ཡང་དེ་ལ་རྒྱབ་རྟེན་ག་འདྲ་ག་འདྲ་དགོས་ཀྱི་ཡོད་མེད། འོ་ད་དེ་འདྲའི་སྐོར་ལ་བསམ་བློ་གཏོང་བ་ད་གང་ལྟར་ཀྱང་མི་ནས་ཡོད་ལ་དེ་འདྲའི་བཟོ་ནས་ཕར་སྐྱེས་བུ་ཆུང་ངུ་ནས་བསམ་བློ་གཏོང་། དེ་ནས་ཡོད་ལ་དེ་ནས་ག་ལེ་ག་ལེ་ཨ་ནི་འབྲིང་ལ། སྐྱེས་བུ་འབྲིང་དང་ཐུན་མོང་ལམ་དེ་འདྲའི་ལ་ཕར་བསམ་བློ་གཏོང་། དེ་ནས་ཡོད་ལ་ད་སྐྱེས་བུ་ཆེ་ས་ཆེན་པོ་ལ་ཨ་ནི་དེ་འདྲའི་ལ་ཡང་བློ་སྦྱོང་། དེ་ནས་ཡོད་ད་རག་ཞུ་ན་ཨ་ནི་ང་ཚོ་དེ་གསང་སྔགས་ཀྱི་ད་བསྐྱེད་རིམ་དང་དེ་ནས་རྫོགས་རིམ་དང་འོ་ད་དེ་འདྲའི་གི་ཐོག་ལ་ད་བསམ་བློ་གཏོང་ནས་དེ་རིམ་པ་བཟོ་ནས་ཡང་གོམ་པ་སྤོ་ས་ཞིག་འདུག་བ། འོ་དེ་འདྲའི་བཟོ་ནས་ད་ང་ཚོ་དངོས་གནས་དྲང་གནས་ཀྱི་ད་ང་ཚོ་ཕྱོགས་གཅིག་ནས་བསམ་བློ་གཏོང་ན་མི་ཚེ་དེ་ཏོག་ཙམ་རིང་པོ་འདྲ་བོ་ན་ཞིག་ཡོད་རེད་དེ། ཕྱོགས་གཅིག་ནས་བསམ་བློ་གཏོང་ན་མི་ཚེ་དཔེ་ཐུང་ཐུང་རེད། དངོས་གནས་དྲང་གནས་ང་ཚོ་ལོ་རེ་རེ་འགྲོ་ཡ་དེ་ག་འདྲའི་ལས་སླ་བོ་འགྲོ་འཇོག་གི་འདུག་དེ་ཡིན་དུས་ལ་ད་སོ་སོ་ཀྱི་ལོ་ད་བཅུ་ཕྲག་ཁ་ཤས་ཤིག་བསྡད་ཀྱི་ཡོད་ན་ད་དེ་བཅུ་ཕྲག་ཁ་ཤས་དེ་ག་འདྲའི་ཞིག་བཟོ་ཕར་རྫོགས་འགྲོ་ས་རེད། དེ་ལ་བསམ་བློ་ཡི་གཏོང་ན་ད་དངོས་གནས་དྲང་གནས་ཟེར་དེ་ང་ཚོ་དེ་ག་རེ་ཟ། འཆི་བ་མི་རྟག་ཁ་ཐུག་དེ་ལ་རྩ་བ་གསུམ། རྒྱུ་མཚན་དགུ། ཐག་བཅད་པ་གསུམ་ཟེར་གྱི་རེད། དེ་ཡིན་དུས་ལ་བྱས་ཙང་ད་དེ་འདྲའི་གི་ཐོག་ལ་ང་ཚོ་བསམ་བློ་གཏོང་རེད། དངོས་གནས་དྲང་གནས་ཀྱི་དཔེར་ན། འཆི་བ་ངེས་པ་ད་ནམ་འཆི་ལ་ངེས་པ་མེད་པ་ཟེར་ནས་རྩ་བ་གསུམ་ནོ། ད་ནམ་འཆི་ལ་ངེས་པ་མེད་ཟེར་དེ་དངོས་གནས་ང་ཚོ་བསམ་བློ་གཏོང་གལ་གལ་ཆེན་པོ་རེད་འདུག་ད་དཔེ་ག་དུས་ཡིན་ན་ཕར་སོ་སོ་ཨོ་ཙི་ཕར་བསྡད་ཀྱི་རེད་སོ་སོ་ཞིག་འོ་དེ་འདྲའི་ཞིག་གི་ད་ང་ཚོ་གི་སེམས་ལ་ཕར་རྟག་འཛིན་དེ་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ལ་དེ་རྟག་འཛིན་དེ་གི་དཔེ་ག་རེ་ཡིན་ན་དཔེ་ཆ་ཚང་དེ་ལམ་ཁ་དེ་དེ་བཀག་བསྡད་པའི་བཟོ་ལྟ་ནང་བཞིན་འདུག་ད་དེ་རིང་མེད་ན་ད་སང་ཉིན་བཟོ་ཆོག་གི་རེད། ད་སང་ཉིན་མེད་ན་ད་ལོ་མེད་ན་སང་ལོ་བཟོ་ཆོག་གི་རེད། ཅོག་ཅོག་སང་ཧ་བྱས་ཨ་ནི་དཔེ་འཆི་བ་མི་རྟག་གི་རྩ་ལ་ཕར་སླེབས་འགྲོ་རེད་བར་དུ། འོ་ད་དེ་འདྲའི་བཟོ་ནས་ཨ་ནི་ཅིག་ག་རེ་ཟེར་གི་རེད། དེ་འདྲའི་བཟོ་ནས་ལྷག་འགྲོ་ཡ་བཟོ་ན་ཞིག་འོ་ད་དེ་འདྲའི་ཞིག་ཡོང་བསྡད་གི་རེད། དེ་ཡིན་དུས་ལ་བྱས་ཙང་ང་ཚོ་དེ་འདྲའི་ལ་བསམ་བློ་མ་གཏོང་བ་བྱས་ད་ཆོས་ངེས་པར་དུ་སྒྲུབ་དགོས་ཀྱི་རེད། འཆི་བ་ངེས་པ་ཡིན་ཙང་དེ་ཆོས་དེ་འོ་ད་ནམ་འཆི་ངེས་མེད་ཀྱི་ཐོག་ལ་ཕར་བསམ་བློ་གཏོང་ནས་ཆོས་སྒྲུབ་ཡ་དེ་འོ་ཆོས་ཡིན་གཅིག་མིན་གཅིག་དེ་ད་ལྟ་ཉིད་ནས་སྒྲུབ་དགོས་ཡ་དེ། དཔེར་ན་ང་ཚོ་སང་ཉིན་ཤི་ན་ད་དེ་རིང་ཏོག་ཙམ་བྱས་མ་ཐུབ་ན་ཚར་སོང་ཨ་དེ་ནི། འོ་ད་དེ་འདྲ་ཡིན་དུས་བྱས་ཙང་ནམ་འཆི་ངེས་པ་མེད་པ་ལ་བསམ་བློ་གཏོང་ནས་ཨ་ནི་ཆོས་དེ་ཡིན་གཅིག་མིན་གཅིག་སོ་སོ་གི་ད་ག་རེ་ཡིན་ན་ཡང་དེ་ད་ལྟ་ཉིད་ནས་སྒྲུབ་ཀྱི་ཡིན་བསམ་བསམ་ཞིག་འོ་ད་དེ་དཔེ་གལ་ཆེན་པོ་རེད། ཧ་གོ་སོང་། འོ་ད་དེ་འདྲས་བྱས་ནས་ད་གང་ལྟར་ཀྱང་ངས་ད་ལྟ་བྱས་དེ་དེ་ཡིན་ད། ང་ཚོ་དཔེ་བསླབ་པ་སློབ་གཉེར་བྱས་ཏེ་ད་ཏོག་ཙམ་ཅིག་འདི་ཕྱི་ལན་ཚོགས་ཀྱི་ཐོག་ལ་ཕར་འགྲོ་ཐུབ་ཡ་ཞིག་འོ་དེ་ལ་ངས་ད་གིན་ལབ་ཡིན་པ་ཆེ་ས་ནས་ད་ང་ཚོ་དེ་བྱེད་ཀྱི་ཡོད་རེད་བ། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་ཆེད་དུ་ཡིན་ཟེར་གྱི་རེད། འོ་དེ་འདྲའི་གི་ཐོག་ལ་ཕར་ཀུན་སློང་ཁ་ ད་རག་ཞུ་ན་ད་ང་ཚོ་རྟག་པ་རེ་ཞིག་ཞོགས་པ་ཡར་ལངས་དེ་ནས་བྱང་ཆུབ་སེམས་དཔའི་གི་སྡོམ་པ་རེ་ཞུ། དེ་ནས་དེ་འདྲའི་ཞིག་བྱས་པ་ཡིན་ན་དེ་ནས་ཁོ་སོ་སོ་ཉིན་རེ་ཉིན་རེ་དེ་དཔེ་ཡག་པོ་ཞིག་དཔེ་དོན་དང་ལྡན་པ་ཞིག་ཞུ་ན་དེ་ནས་སོ་སོ་མི་ཚེ་དོན་དང་ལྡན་པ་ཞིག་དེའི་ཐོག་ནས་སླེབས་ཡོང་གི་རེད་བ། འོ་ད་དེ་འདྲའི་ཞིག་བཟོ། ད་དེ་ཀྱི་ནི་རྣམ་པ་ཚོ་གིས་ད་ག་ལེ་ག་ལེ་དེ་འདྲའི་བཟོ་ནས་དེའི་ཐོག་ལ་ཐུགས་བསམ་གནང་རོགས་གྱིས་ཟེར་ནས་འོ་དེ་ཅིག་ཞུ་ན་བསམ་ཞུ།